ཡ་ད་དེ་རིང་དེ་ལ་དྭགས་གླེ་ལ་ཡར་འབྱོར། ཨེ་ནི་དེའི་རྟེན་གཙོ་ཇོ་བོ་གཅིག་མཇལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ང་རྟག་པར་འདི་སྨོན་ལམ་རྒྱག་གི་ཡོད་རེད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་དེ་གཞན་དོན་སྒྲུབ་བསམ་པ་ཅིག་བཅོམ་ལྡན་འདས་ཁྱོད་རང་ཆ་བཞག་ནས་ཡ། པའི་གྲངས་མེད་གསུམ་གྱི་ཚོགས་བསགས་ཡག་གི་རྩ་བའི་ཀུན་སློང་རུ་དེ་གཞན་དོན་གྱི་བསམ་པ་དེས་ཀུན་ནས་བསླངས་ཏེ་ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད། ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཡོད་རེད། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡོད་ཡོད་པ་རེད། གསར་དུ་གྲུབ་པ་མ་རེད། ས་རང་བཞིན་གྱིས་འོད་གསལ་བའི་ད་བློ་ཅིག་ཡོད་བསྡད་པ་དེ། གློ་བུར་བའི་དྲི་མས་བསྒྲིབས་ནས་ཡོད་བསྡད་པ་དེ། ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་ཨེ་ནི་གློ་བུར་བའི་དྲི་མ་དེ་དེ་ཕར་བསལ་བྱས། མཐར་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྟོན་པ་བཅོམ་ལྡན་འདས་ཀྱི་ཨེ་ནི་ཡེ་ཤེས་ཆོས་སྐུ། ཆོས་ཀྱི་སྐུ། ད་དེ་ཨ་ནི་ང་རང་ཚོ་ཚང་མ་ལོག་མངོན་དུ་བྱེད་ཡག་གི་རྒྱུ་ཆ་ཆ་ཚང་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་དུས་ཙ་ནས་སྟོན་པ་སྐྱབས་ཀྱི་བདེ་བ་ཅིག་ལ་བཞག་བྱས་ཨེ་ནི་ང་རང་ཚོ་དེ་ལས་ཡར་གྲོལ་ན་ཟེར་ཡག་ཅིག་སྐད་ཆ་མ་རེད། རང་གི་རྒྱུད་ལ་ཡ་སེམས་རང་བཞིན་གྱིས་འོད་གསལ་བའི་ཨེ་ནི་རང་བཞིན་རྣམ་དག་ཅིག་ང་རང་ཚོའི་རྒྱུད་ལ་ཡོད་ཡོད་པ་རེད། ད་རང་བཞིན་རྣམ་དག་ཡོད་ཡོད་པ་དེ་ཨེ་ནི་ཕར་གློ་བུར་བའི་དྲི་མས་བསྒྲིབས་བསྡད་པ་དེ་ཨེ་ནི་ང་རང་ཚོ་ཅིག་ད་བསླབ་པ་གསུམ་གྱི་ཉམས་ལེན་འོ་དེ་འདྲའི་གི་བསམ་བློ་ག་རེ་བཏང་ཡོང་དུས་ཙ་ནས་ཨེ་ནི་གློ་བུར་བའི་དྲི་མ་དེ་ཡིས་དེ་ཕར་སྲབ་ཏུ་སྲབ་ཏུ་སྲབ་ཏུ་ཕྱིན་ནས་མཐར་ཨེ་ནི་དྲི་མ་མཐའ་དག་ཕར་སྤངས་ཡོང་དུས་ཙ་ནས་ཨེ་ནི་བཅོམ་ལྡན་འདས་ཁྱོད་རང་གི་ཐུགས་ཡེ་ཤེས་ཆོས་སྐུ་དེ་ནང་བཞིན་ཅིག་ང་རང་ཚོས་མངོན་དུ་བྱེད་ཐུབ་ཡག་ཅིག་ཡིན་པ་རེད། ད་འོ་སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་སྟངས་ངོ་མ་དེ། རང་གིས་མངོན་དུ་བྱེད་ཡག་གི་ཨ་ནི་འབྲས་སྐྱབས་དེ་ལ་ཡ་སྐྱབས་སུ་འགྲོ་ཡག་ད་དེ་གལ་ཆེ་ཤོས་རེད་ཤག།